ད་ནི་གསོལ་ཇ་ངེད་ལ་དེ་བཞུགས་ཏེ་ཞལ་འདེབས་རྒྱག་གི་འདུག་གོ་སྒྲིག་ཚུལ་དེ་ཞུ་ཡ་ཡིན། ལགས་སོ། ད་ང་ཚོ་གསོལ་ཇ་དང་འབྲས་སིལ་དུ་ཡར་འདེགས་འབུལ་ཞུ་བའི་སྐབས་སུ་ལ་ཐོག་མར་དེ་དང་པོ། གང་ལ་གང་འཚམ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་ཕུལ། སངས་རྒྱས་ཀུན་གྱི་ངོ་བོ་རྡོ་རྗེ་འཆང་། གྲུབ་ཐོབ་ཀུན་གྱི་སྐུ་བོ་བི་བ་ཀ། ཐོག་མ་དེ་ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་དེ་ང་ཚོ་ས་གནས་པུར་བ་ལེ་གི་ད་བཙན་བྱོལ་ནང་ལ་འབྱོར་བའི་གི་ད་ལོ་ན་རྒན་གྲས་ནང་ལ་ཡ་ད་ང་ཚོ་ཨ་བུ་ལགས་དུ་ཆགས་བསྡད་ཡོད་རེད། ཨ་ནི་ཨ་བུ་ལགས་ཆ་མཚོན་པ་ཡིན་ན་ད་ང་ཚོ་ད་གཞིས་ཆགས་འདིའི་ནང་ལ་ཡ་ད་ལོ་ན་རྒན་ཤོས་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་སྒང་ལ་སྤྱི་ཚོགས་ནང་ལ་ཅིག་ལས་དོན་མང་པོ་ཅིག་ལ་འདུག་ས་ནི་ཅིག་ཉམས་མྱོང་རེད། ཨ་ནི་དེ་གས་མང་པོ་ཅིག་འདུག་ས་གནང་བསྡད་ཡོད་རེད། དེ་འདྲ་སོང་ཙང་ད་དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལ་ཡ་ད་ལྟ་ང་ཚོ་བྱབས་ཁྲུས་ཀྱི་ཨ་ནི་ཅིག་མཆོད་པ་ཅིག་ཡོད་ར། དེ་ག་འདྲས་འདོན་གྱི་ཡོད་མེད་ཀྱི་ཨ་ནི་འདུག་ས་ཨ་བུ་ལགས་ལ་ཡ་འདུག་བཅར་འདྲི་ཞུ་གི་ཡིན། རྩ་བའི་ད་ལྟ་ཨ་བུ་ལགས་ལ་ཉི་མ་ང་ཚོ་ལྷ་རྒྱལ་འཐེན་པའི་སྐབས་སུ་ལ་ཡ་ཨ་ནི་ང་ཚོ་སོ་ལོ་མཆོད་དོ་གི་དེ་འདྲས་ཀྱི་ཨ་ནི་བརྙན་ཐུང་ཅིག་རྣམ་པ་ཚོ་ལ་འདུག་སྤྱན་འབུལ་ཞུས་ཡོད་རེད། ཨ་ནི་གཙོ་བོ་འདིའི་ནང་ལ་ད་ང་ཚོ་ས་གནས་པུར་བ་ལེ་གི་ཨ་ནི་མི་རབས་རྒན་གྲས་མང་པོ་ཅིག་གིས་ཨ་ནི་འདུག་ས་འདོན་དབྱངས་འདུག་གཏོང་སྲོལ་ཡོད་རེད། ཨ་ནི་ལྷག་པར་ཅན་དུ་ཨ་ནི་ཨ་བུ་ལགས་ལ་འདུག་འདིའི་ཐོག་ལ་བཅར་འདྲི་ཞུས་བྱས་དེ་འདྲས་ཀྱི་ཨ་ནི་བརྙན་ཐུང་ཅིག་ཉི་མ་བཟོས་ཟིན་པ་ཡིན། འདི་རྣམ་པ་ཚོ་ཨ་ནི་ད་ལྟ་ངེད་ཀྱི་ཡུ་ཊུབ་ཆེ་ནལ་འདི་ནང་ལ་འདུག་ས་ལིང་བཞག་གི་ཡིན་ར། འདི་ནང་ལ་ཡང་ང་ཚོ་ལྷ་གསོལ་བཏང་བའི་སྐབས་སུ་ལ་ལྷ་རྒྱལ་དུ་འཐེན་པའི་སྐབས་སུ་ལ་ཨ་ནི་ག་འདྲས་འདོན་དགོས་ཡོད་མེད་དེ་འདྲས་ད་ས་སྐྱའི་གི་ད་ཐུན་མོང་མ་ཡིན་པའི་དུ་ཆགས་བསྡད་ཀྱི་འདུག་འདི་རྣམ་པ་ཚོ་གཟིགས་མེད་པ་ཡིན་ན་ཨ་ནི་ད་ལྟ་བརྙན་ཐུང་འདི་ནས་ཀྱི་ང་ཚོ་མཆན་ནང་ལ་དུ་བཞག་བཞག་གི་ཡིན། ཨ་ནི་ད་རིང་ད་ང་ཚོ་ད་བྱབས་ཁྲུས་འདིའི་སྐོར་ལ་ཨ་ནི་ཨ་བུ་ལགས་ལ་འདི་བྱབས་ཁྲུས་འདི་ད་ཨ་བུ་ལགས་དུས་རྒྱུན་དུ་ནམ་རྒྱུན་ཕུལ་གནང་གི་ཡོད་རེད། འདིའི་ཐོག་ལ་ཨ་བུ་ལགས་ལ་ཨ་ནི་བྱབས་ཁྲུས་འདི་ཨ་ནི་ཅིག་ཨ་བུ་ལགས་ལ་འདོན་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ཐོག་མ་དེ་ཨ་བུ་ལགས་དང་པོ་ང་ཚོ་གསོལ་ཇ་དང་འབྲས་སིལ་གོ་རིམ་བཞག་སྟངས་ཅིག་ཡོད་ར། འདི་ང་ཚོ་ད་ལྟ་མཆོད་པ་ལ་འདུག་ས་ད་བཞག་དགོས་ན་གཡས་འདི། ལགས། གསོལ་ཇ་དེ་གཡས་བྱས་ཞལ་འདེབས་གཡོན། ད་གསོལ་ཇ་ཁུ་དེ་དང་པོ་གསོལ་ཇ་ཁུ་དེ་ཚོ་གསོལ་ཇ་དེ་སྔོན་ལ་བཀྱག་དགོས། ཁ་ཅིག་འབྲས་སྔོན་ལ་ཁུ་དེ་དེ་ནི་གོ་རིམ་འདྲ་བྱས་ནས་དང་པོ་ཞག་ག་བཀྱག་དུས་ད་ནི་གསོལ་ཇ་སྔོན་ལ་དེ་བཞུགས་ཏེ་ཞལ་འདེབས་བཀྱག་དགོས། ད་གོ་རིམ་ཚུལ་དེ་ཞུ་ཡ་ཡིན། ལགས་སོ། ད་ང་ཚོ་གསོལ་ཇ་དང་འབྲས་སིལ་དུ་ཡར་འདེགས་འབུལ་ཞུ་བའི་སྐབས་སུ་ལ་ཐོག་མར་དེ་དང་པོ་ང་ཚོ་གསོལ་ཇ་བཀྱག་གནང་རོགས། ལགས་སོ། དེ་ནས་འབྲས་སིལ་བྱས་ལ་ལགས་སོ། ལགས་སོ། ད་ད་ལྟ་ང་ཚོ་ཨ་བུ་ལགས་ལ་ཡར་དུ་ས་ད་གསོལ་ཇ་བྱབས་ཁྲུས་སྐབས་སུ་ལ་མཆོད་པ་འབུལ་ཡ་ཅིག་ཡོད་ར། དེ་ཨ་ནི་ག་འདྲས་ཡིན་མིན་ཨ་བུ་ལགས་ལ་ཨ་ནི་ཅིག་འདི་གནང་རོགས་གནང་ཞུ་ཡ་ཡིན། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱི་མིག་ཏུ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་མཆོད་པ་ཕུལ། ལྷ་དང་ལྷ་མིན་མཆོད་པས་དགྱེས། ཞབས་གཉིས་པུས་མོ་ལ་བཏུད། བུམ་པ་ཀུན་ལ་སྒྲོལ་མཛད་མའི། སྒྲོལ་མ་ཡུམ་ལ་མཆོད་པ་ཕུལ། ཕྱག་སྟོང་འཁོར་ལོ་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འཚམ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་ཕུལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཅན། པདྨ་འབྱུང་གནས་སྐུ་ལ་གདན་རུམ། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ། སངས་རྒྱས་ཀུན་གྱི་ངོ་བོ་རྡོ་རྗེ་འཆང་། གྲུབ་ཐོབ་ཀུན་གྱི་སྐུ་བོ་བི་བ། སྐལ་ལྡན་ཀུན་གྱི་འདྲེན་མཆོག་ས་སྐྱ་པ། བརྒྱུད་པ་བཅས་ལ་མཆོད་པ་སྟོན་པ་ཕུལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། སྔོན་བྱོན་རྡོ་རྗེ་འཆང་གི་སྤྱན་སྔ་རུ། ཆོས་ཀྱི་སྒྲུབ་པ་བྱེད་པའི་གང་ཟག་ལ། བར་ཆད་སྲུང་ཞིང་སྐྱོང་བ་ཞལ་བཞེས། ཆོས་སྐྱོང་སྲུང་མའི་ཞལ་ལ་མཆོད་པ་ཕུལ། གནས་ཡུལ་གཞི་བདག་གཉན་པོ་འཁོར་བཅས་ལ། བྱ་ལས་པའི་མཆོད་པ་འདི་བ། རྣལ་འབྱོར་པ་ལོ་བསམ་དོན་འགྲུབ་པ། སངས་རྒྱས་བསྟན་པ་རྒྱས་པའི་རིགས་ལས་སོ། ཨོཾ་ཨཱཿཧཱུྃ་ཞབས་སུ་རོ་བརྒྱ་ལྡན་པའི་ཡིད་འགྲོ་བ། ལ་བརྒྱ་ལྡན་པའི་རྒྱལ་བ་སྲས་བཅས། དད་པའི་བུ་ལོ་འགྲོ་བ་དེ། འཛིན་མཛད་ཏིང་འཛིན་མཛད་ལ་མཆོད་པར་ཤོག། ད་སྤྱི་ཡོངས་བྱས་ན་གསོ་བྱེད་ཞལ་ཁྲིད་ཟེར་མཁན་དེ་གལ་ཆེན་པོ་རྟེན་འབྲེལ་ཆེན་པོ་བརྩི་གི། རྟེན་འབྲེལ་ཆེ་ཆུང་ག་ཡིན་ན་གསོ་བྱེད་ཞལ་ཁྲིད་དེ་ཕུག་དུས་ཡིན་ན་དང་པོ་གསོ་བྱེད་ཡ་ཕུག་དུས་ཡ་ཞལ་དཀར་ངན་ལ་བསྣམས། དེའི་མཚམས་ནི་གསོ་བྱེད་བསྣམས། དེ་འགྲེལ་བཤད་བཏགས། གསོ་བྱེད་བཏགས་དུས་ཡ་ཁ་མ་ལུས་པ། ལྐོག་ཆད་མེད་པ། ཚད་དེ་ནན་འགྲོ་ཅིག་ཚད་གསོ་བྱ་བསྟིམ་དེ་འདྲ་དེ་གསོ་བྱ་གཞན་འདྲ་རྟག་ཏུ་དེ་དེ་ཞོན། ད་དང་པོ་དེ་ལ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་སྔོན་འགྲོ་རེ་བྱས། དེ་ནས་མཆོད་པ་དང་པོ་དེ་སྟོན་པ་ལ་བྱས། གཉིས་པ་དེ་སྒྲོལ་མ་ལ་བྱས། གསུམ་པ་དེ་སྤྱན་རས་གཟིགས་ལ་བྱས། བཞི་པ་དེ་ཀླུ་རིན་པོ་ཆེ། ལྔ་པ་དེ་བོད་པ་ལ་བྱས། དྲུག་པ་དེ་སྐྱབས་གསུམ་ཀུན་འདུས་དཀོན་མཆོག་གསུམ་ལ་བྱས། དེ་བདུན་པ་དེ་ཆོས་སྐྱོང་སྤྱི་ལ་བྱས། བརྒྱད་པ་དེ་གནས་ཡུལ་གཞི་བདག་མཆོད་པ་བྱས། དེ་ནི་ཞལ་ལག་དང་འབྲས་རྩི་ག་རེ་ཡིན་ན་ཨོཾ་ཨཱཿཧཱུྃ་ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འགྲོ་ལ་བརྒྱ་ལྡན་པའི་རྒྱལ་བ་སྲས་བཅས་དད་པའི་བུ་ལོ་འགྲོ་བ་རྫོགས་འཛིན་བསྟན་འཛིན་སྲས་ལ་མཆོད་པ་ཤོག། ད་མཆོད་པ་གང་ཡིན་ན་དེ་མདོར་བསྡུས་རེ་ཞུ་བ་ཡིན་ཞུ་ཡིན། ཐུགས་རྗེ་གནང་།